ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཡང་བསྐྱར་སློབ་ཚན་གྱི་སློབ་གཞི་བརྗོད་གཞི་གསར་པ་ཞིག་ངོ་སྤྲོད་བྱེད་ཡ་ཡིན། འདི་ག་རེ་ལབ་ན། རྩིས་ལུགས་རྣམ་གཞག་རྩིས་ལུགས་རྣམ་གཞག་ལབ་ན་Numerical System། ད་ང་ཚོ་སྤྱིར་བཏང་Numerical System མ་འདྲ་མང་པོ་ཡོད་རེད། སྦྱང་དགོས་བྱུང་ན་མང་པོ་ཡོད་རེད། ཡིན་ནའི་ཡང་དེ་རིང་གཙོ་བོ་གསུམ་གྱི་ཐོག་ལ་གཞི་བཅོལ་བའི་ཐོག་ནས་བཙུགས་ཡ་ཡིན། དང་པོ་དེ་ང་ཚོ་འདི་ཡིན། བོད་པའི་རྩིས་ལུགས། བོད་པའི་རྩིས་ལུགས་འདི་ངས་སྒྲོམ་གཞི་ག་འདྲའི་འདྲ་བོ་ཅིག་བཟོས་ཡོད་ལབ་ན། 3111། བྱས་ཙང་ཚང་མས་ངེས་པ་བྱེད་རོགས་བྱེད་ཨ། 311111། འདིའི་རྗེས་ལ་གཉིས་པ་འདི་རྒྱ་གར་གྱི་རྩིས་ལུགས་འདིའི་སྒྲོམ་གཞི་ག་རེ་བཟོས་ཡོད་ལབ་ན། 32222། 3222། འོ་ཡ། མཐའ་མ་འདི་ཨ་ནི་རྒྱལ་སྤྱིའི་རྩིས་ལུགས་འདི། འདི་སྒྲོམ་གཞི་ག་རེ་ལབ་ན། 33333། ད་གལ་སྲིད་ངེས་མ་སོང་ན་ལས་སླ་བོ་ཞེ་དྲག་ཡོད། བོད་པ་ཁ་ཅིག་དང་པོ་དེ་ལ་ཁ་ད་མཐའ་མ་འདི་ཆ་ཚང་ལོ་གསུམ་གསུམ་གཅིག་པ་ཡིན་པ་གང་ཞིག་བོད་པའི་རྩིས་ལུགས་འདི་གང་ཚ་ག་རེ་ལབ་ན་111བྱས། རྒྱ་གར་རྩིས་ལུགས་འདི་2222བྱས། རྒྱལ་སྤྱིའི་རྩིས་ལུགས་འདི་333ལབ་དུས་བྱས་ཙང་སེམས་ལ་ངེས་དགོས་ཡ་དེ། ཨོ་བོད་པའི་འགྲོ་སྟངས་འདི་གཅིག་ལབ་ཡ་དེ་འགྲོ་གི་འདུག་སྒྲོམ་གཞི་དེ། རྒྱ་གར་གྱི་འགྲོ་སྟངས་འདི་གཉིས་འགྲོ་གི་འདུག་རྒྱལ་སྤྱིའི་འགྲོ་སྟངས་འདི་གསུམ་འགྲོ་གི་འདུག་ཟེར་ནས་གཅིག་གཉིས་གསུམ་ལབ་ནས་རིམ་པ་དེ་འདྲས་བྱས་ངག་ཐོག་བརྗོད་ན་ཨ་ནི་ཁྱེད་རང་ཚོ་རྗེས་ནས་ཤེས་བདེ་བ་དང་ཨ་ནི་མགོ་ཚོས་ལས་སླ་བ་ཡོད། ད་ང་གཉིས་ཆ་རྒྱས་པ་བྱས་ནས་རེ་རེ་བྱས་འགྲོ་སོང་ན། དང་པོ་དེ་ལ་དེ། ད་གིན་ངས་སྒྲོམ་གཞི་གཅིག་3111། 3222། 3333 བྱས་ཏེ་སྒྲོམ་གཞི་འདི་ངོ་སྤྲོད་བྱེད་དགོས་ཡ་ད་དེ་གཙོ་བོ་འདི་ཡིན་ཏེ། ང་རང་ཚོ་བོད་ལུགས་ཀྱི་རྩིས་སྟངས་ནང་ལོགས་བརྩིས་སོང་ན་དེ། ང་རང་ཚོ་311ལབ་དགོས་ཡ་རྒྱུ་མཚན་ག་རེ། ཐོག་མར་གསུམ་འདི་ཆ་ཚང་ལོ་ལ་གསུམ་གསུམ་གཅིག་པ་ཡོད་པ་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ཚང་མ་ལོ་གཅིག་བཅུ་བརྒྱ་འདི་གསུམ་སྡེ་ཚན་གཅིག་ལ་བཅུག་བཞག་ཡོད། འདི་རྗེས་ལ་ང་ཚོ་བོད་པ་འདྲ་བོ་བྱས་ན་ཁྲི། སྟོང་། ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཨེ་འདྲས་བྱས་ནས་གྲངས་གནས་རེ་རེ་ལ་མིང་ལོགས་ཀ་ལོགས་ཀ་ཐ་སྙད་ལོགས་ཀ་ལོགས་ཀ་རྙེད་ནས་གཏན་འབེབས་བྱས་ཚར་བཞག་ད་རྒྱ་གར་འདྲ་བོ་ཅིག་ཡིན་ན་གཅིག་བཅུ་བརྒྱ་བྱས། འདིའི་རྗེས་ལ་ཁོ་རང་ཚོ་སྟོང་གི་ས་ཆ་ལ་གྲངས་གནས་གཉིས་བཞག་ཡོད། སྟོང་གཅིག་བྱས་པ་དང་སྟོང་བཅུ། གང་བྱས་999བར་དུ་ཆ་ཚང་འདི་བྱས། འདིའི་རྗེས་ལ་གྲངས་གནས་གཉིས་དེ་ག་རེ། ལག་རེད་བ། འདིའི་རྗེས་ལ་ག་རེ་ཆགས་ལབ་ན་ཀ་རོར་ལབ། ཁོ་ཚོ་ཚང་མ་འདི་ཚན་པ་ག་རེ་སྡེ་ཚན་གཉིས་གཉིས་གཉིས་བྱས་ནས་འགྲོ་གི་འདུག་ད་རྒྱལ་སྤྱིའི་རྩིས་ལུགས་འདི་ནང་ལོགས་ལ་གཅིག་བཅུ་བརྒྱ་གསུམ་འདི་རང་འཇགས་བྱས། འདིའི་རྗེས་ལ་ག་རེ་ཡོད་རེད་ལབ་ན་སྡེ་ཚན་འདི་ནང་ལོགས་ལ་སྟོང་ལ་རྒྱ་གར་འདྲ་བོ་ཡིན་ན་གཅིག་བཅུ་མ་གཏོགས་མི་འདུག་བ། རྒྱལ་སྤྱི་འདི་ནང་གཅིག་བཅུ་བརྒྱ་ལབ་དུས་ཙམ་པ་གྲངས་གནས་གསུམ་ཚུད་དགོས་རེད། ད་ག་ནང་བཞིན་ཁོང་ཚོ་ལ་ལག་ལབ་འདི་འདྲ་ཡོད་མ་རེད། ག་རེ་ཡོད་རེད་ལབ་ན་མི་ལི་ཡན། མི་ལི་ཡན་ལ་གྲངས་གནས་ག་ཚོད་ཡོད་རེད། གཅིག་བཅུ་བརྒྱ། གཙང་མ་ཆགས་སོང་བ་ཚང་མ་ལོ། ཡ་ད་ང་ཚོ་བོད་ལུགས་བོད་སྲོལ་གྱི་རྩིས་ལུགས་འདི་ནང་ལོགས་ལ་ད་དུམ་བདེ་བོ་བྱས་ངོ་སྤྲོད་བྱས་པ་ན་ད་ཕར་བསླབ་བཞག་ནས་ཡོང་བཞག་བཞག་ན་འགྲིག་གི་མི་འདུག་བྱས་ཙང་ང་ཚོ་དཔེ་མཚོན་ཅིག་ལེན་གྱི་ན། དཔེ་ཆ་བཞག་ན་གྲངས་ཀ་འདི་འདྲའི་འདྲ་བོ་ཅིག་ལེན་སོང་ན། ད་གྲངས་ཀ་འདི་ངས་བོད་པའི་ཐོག་ནས་ཅིག་བྲིས་ཡ་ཐབས་ཤེས་དང་སྤྱིར་བཏང་ང་ཚོ་བྲིས་དུས་ཙམ་པ་ང་ཚོ་ད་གིན་ངས་བསླབ་པའི་སྐབས་སུ་གཅིག་བཅུ་བརྒྱ་ལབ་ནས་འོག་གཡས་ནས་གཡོན་ལ་ཕྱིན་ཡིན་པ། ཡིན་ན་ཡང་བྲིས་དུས་ཙམ་པ་ག་དུས་ཡིན་ནའི་གཡོན་ནས་གཡས་ལ་འགྲོ་བ། ད་བྱས་ཙང་གཡོན་གཡོན་ས་ཆ་དེ་ལ་ག་རེ་ཡོད་རེད་ལབ་ན་གསུམ་འདུག་བ། བྱས་ཙང་གསུམ་ལབ་ཡ་དེའི་ས་ཆ་དེ་ག་རེའི་སྒང་ལ་ཡོད་རེད་ལབ་ན་དུང་ཕྱུར་སྒང་ལ་འདུག་བ། བྱས་ཙང་ད་ང་ཚོས་གསུམ་འདྲ་བོ་ཅིག་བྲིས་པ་སོང་ན་གྲངས་ཀ་གསུམ་དེ་ཡིན་པ་གང་ཞིག་ལ་གསུམ་མཉམ་དུ་གྲངས་གནས་དེ་མིང་དེ་ག་རེ་ཆགས་པ་ལབ་ན། འོ་ཡ། དུང་ཕྱུར་གསུམ་ལབ་ནས་ཕར་གཙང་མ་ཆགས་སོང་བ། འདིའི་རྗེས་ལ་བྱེ་བ་འདི་ཀླད་ཀོར་འདུག་ཨ། གྲངས་ཀ་ལ་བྱེ་བ་ཀླད་ཀོར་འདི་ལབ་བསྡད་ན་དུས་ཚོད་འཕྲོ་བརླག་རེད། བྱས་ཙང་ཀླད་ཀོར་ཡིན་ན་བཞག་བཞག་ན་འགྲིག་གི་རེད། ད་འདིའི་རྗེས་ལ་ག་རེ་འདུག་ལབ་ན་བཞི་འདུག་ཨ། བཞི་འདི་ས་གནས་གྲངས་གནས་ག་རེའི་སྒང་ལ་ཡོད་རེད། ས་ཡ་སྒང་ལ་འདུག་ཨ། བྱས་ཙང་ས་ཡ་བཞི། ཨ་ནི། དྲུག་འབུམ་དྲུག་ཁྲི་མེད་རེད་བ། ཤག་རྒྱག་ག་རེ་སྟོང་འདི་དྲུག་ལ་བྱས། མཐའ་མ་གསུམ་འདི་མཉམ་དུ་ལབ་ན་218ཟེར་བ། 218། ད་བྱས་ཙང་འདི་ངས་ད་ལྟ་སྡེ་ཚན་རེ་རེ་བྱས་པ་འདི་ངོ་སྤྲོད་གནང་ཡོད། དུང་ཕྱུར་གསུམ་ས་ཡ་བཞི་འབུམ་དྲུག་6218ལབ་ནས། ད་ག་ལབ་ན་གྲངས་ཀ་དེ་བྲིས་པ་དེ་གང་ཞིག་ལ་ས་གནས་དེ་མིང་མ་ནོར་བ་གྲངས་གནས་ཀྱི་མིང་འདི་ཐ་སྙད་དེ་མ་ནོར་བ་བྲིས་སོང་ན་ནི་ཧ་ལམ་ནོར་གི་མ་རེད། ད་ཨང་ཀི་ད་ག་རང་འཇགས་ང་ཚོ་ད་ག་ནང་བཞིན་རྒྱ་གར་གྱི་ཅིག་རྩིས་ལུགས་དང་རྒྱལ་སྤྱིའི་རྩིས་ལུགས་ནང་ལས་དཔེ་མཚོན་ད་ག་རང་བེད་སྤྱོད་བཏང་ཡ་ཡིན། ད་ང་ཚོ་བོད་ཀྱི་ལུགས་སྲོལ་ནང་ལོགས་རྩིས་ལུགས་དེ་ང་རང་ཚོ་སྔོན་མ་རྩིས་ཀྱི་ནང་ལོགས་ལ་ ཧང་སང་མཐར་ཕྱིན་པ་དེ་འདྲས་སྦྱངས་པ་བྱས་ཤག་སྔོན་མ་མཁས་དབང་དེ་འདྲས་ཀྱིས་དཔེ་ཆ་བཞག་ན་ང་ཚོ་ག་རེ་ལབ་ན་བོད་པའི་རྩིས་ལུགས་ནང་ལོགས་གྲངས་གནས་1་ནས་བྱས་གྲངས་གནས་60་བར་དུ་ཆ་ཚང་མིང་སྔོན་ནས་གཏན་འབེབས་བྱས་ཚར་ཤག་དཔེ་ཆ་བཞག་ན་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཐེར་འབུམ་ཁྲི་ཕྲག་རབ་བཀྲམ་དང་དེ་ནས་མར་འགྲོ་ནས་གང་བྱས་དེ་ནས་མར་སྙིང་རྗེ་ཆེན་པོ་དགའ་བ་ཆེན་པོ་བཏང་སྙོམས་ད་གྲངས་མེད་ལབ་བྱས་ང་རང་ཚོའི་ནམ་རྒྱུན་གྲངས་མེད་ལབ་བེད་སྤྱོད་བཏང་ཡ་ཚིག་ཅིག་ཡོད་རེད་བ། འདི་འདྲ་བོ་ཡིན་ན་བོད་པའི་བསམ་བློའི་ནང་རྩིས་ཀྱི་ནང་ལོགས་ལ་གྲངས་མེད་ལབ་ན་གྲངས་གནས་60་ཡོད་ཀྱོག་ཨང་ཀི་1་གི་རྗེས་ལ་ཀླད་ཀོར་59་ཡོད་ཀྱོག་ཅིག་ལ་གྲངས་མེད་མཚོན་གྱི་འདུག་ད་འདི་ང་ཚོ་བོད་པའི་ཟོལ་གྱི་གྲངས་ཀའི་གནས་ཀྱི་རྩིས་ལུགས་དེ་གཅིག་བྱས། ད་དེའི་ལ་རྗེས་ལ་རྒྱ་གར་དེ། རྒྱ་གར་གྱི་དེ་ལ་ང་ཚོའི་སྒྲོམ་གཞི་དེ་ག་རེ་ཡིན་པས། 3222་ཡིན་པ། དེ་ཡིན་དུས་ཙམ་པ་དང་པོ་དེ་ལ་གཟིགས་དང་གཅིག་བཅུ་བརྒྱ་དེ་སྡེ་ཚན་དེ་གསུམ་དེ་ལ་སྔོན་པོ་བཏང་འདུག་བ། སྟོང་གི་དེ་ལ་ཡང་གྲངས་གནས་གཉིས་ཡོད་རེད་གཅིག་བཅུ་བྱས། ད་ད་གིན་ཨང་ཀི་དེ་ད་ག་རང་ཅག་དེ་ལ་བེད་སྤྱོད་ཞིག་བཏང་གི་ན། འོ་ཡ་ད་གིན་ཨང་ཀི་དེ་ལ་དེ་བེད་སྤྱོད་བཏང་དུས་དུས་ངས་དེ་སོ་སོ་སོ་ཚོན་མདོག་ཅིག་བཏང་བཞག་འདུག་བ། དེ་ག་ལབ་ན་གྲངས་ཀ་ཚོན་མདོག་ནང་ཡོད་ཀྱོག་དེ་ཚོ་མཉམ་དུ་ཀློག་དགོས་གོ། ད་ངས་ད་གིན་ཞུས་པ་ནང་བཞིན་ང་ཚོ་གཡོན་གྱི་ཕྱོགས་ནས་ཀློག་དགོས་དུས་ཀ་རོར་ལབ་ས་ཆ་ཞིག་འདུག་ཨ། གྲངས་གནས་དེ་ལ་གྲངས་ཀ་སུ་འདུག 34་ཡོད་དུས་ཙམ་པ་ད་ང་ཚོས་ག་འདྲས་སོ་34་དེ་ཨིན་ཇིའི་ནང་བྲིས་ན། 34་ཀ་རོར། ག་དུས་ནས་འོ་འདི་སྔོན་ག་བྲིས་པ་རེད། 34་ཀ་རོར་བྱས། ད་དེའི་རྗེས་ལ་གྲངས་གནས་གཉིས་པ་དེ་ལ་ག་རེ་འདུག་འབུམ་གྱི་དེ་རེད། ལག་ལབ་ཡ་དེ་ལ་ག་རེ་འདུག 67། 67་ལེག་ཡང་ན་67་ལག LAC་བྲིས་ནས་འགྲིག་གི་འདུག LAKH་བྲིས་ནས་འགྲིག་གི་འདུག་ཡ་འདི་བྱས། འདིའི་རྗེས་ལ་ག་རེ་འདུག་སྟོང་གི་གྲངས་གནས་ལ་གཉིས་འདུག་བ། གཉིས་དང་གསུམ། གཉིས་དང་གསུམ་མཉམ་དུ་སྦྱོར་སོང་ན་23་ར། 23,000། འདིའི་རྗེས་ལ་བརྒྱ་བཅུ་གཅིག་འདི་གའི་མཉམ་དུ་ན། 891། ད་འདི་ཆ་ཚང་མཉམ་དུ་བྱས་ནས་ཁ་ཐུག་དེ་ངས་ལོགས་ཀ་ལོག་ངོ་རེད། ཁ་ཐུག་བྲིས་སོང་ན། 34 crore 67 lakh 23,891 ལབ་ནས་ད་འདི་འདྲས་བྱས་ཡ་རེད། ད་ང་རང་ཚོ་གསར་པ་གས་སྦྱང་མ་རེད། གྲངས་ཀ་100་བར་དུ་ཤེས་ན་འགྲིག་གོ་རེད། གྲངས་གནས་དེ་ཚོ་ཏག་ཏག་ལབ་ཡ་ཡོད་ན་གྲངས་ཀ་ཧ་ལམ་ཚང་མ་འདྲ་བོ་ཅིག་མིང་བྲིས་ཐུབ་རེད། ད་རྒྱ་གར་འདྲ་བོ་ཡིན་ན་ང་རང་ཚོ་ད་ལྟ་གོ་བཞིན་པ་ཀ་རོར་བར་དུ་མ་ཞིག་དོ་སྣང་བྱེད་ཀྱི་མི་འདུག་བ། དེའི་རྗེས་ལ་ག་རེ་ཡོད་རེད་ན་ཁོ་རང་ཚོ་རྒྱ་གར་ནང་ལོགས་ལ་ཧིན་དུ། མ་ར་ཊི། བེང་ག་ལི། ཏ་མིལ། ཏེ་ལུ་གུ། ཀ་ན་ཌ། དེ་གའི་ཆ་ཚང་གི་མི་འདི་ཁོ་རང་ཚོ་གཅིག་བཅུ་ཨེག་དཱས་སོ་ཧ་ཛར་ལབ་ནས་ཆ་ཚང་འདུག་རེད་བ། ཨ་ནི་ཁོ་རང་ཚོའི་ཀ་རོར་གྱི་རྗེས་ལ་ང་ཚོས་ག་རེ་ཡོད་རེད་ལབ་ན། འདི་འདུག་བ། ཨེ་རབ་ལབ་ཡ་འདུག་དང་ད་ག་ནང་བཞིན་ག་ར་ད་ག་ནང་བཞིན་དེ་ནས་ཡང་མར་འགྲོ་ཁོང་ཚོ་གྲངས་གནས་16་ཙམ་བར་དུ་མིང་བཏགས་ཚར་ཤག་ག་རེ་འདུག་ལབ་ན་པདྨ་ལབ་ནས། ད་དེ་ལབ་དུས་ཙམ་པ་ཁོང་ཚོ་གྲངས་གནས་16་ཙམ་བར་དུ་མིང་སྤྲད་ཐུབ་པ་རེད། ང་ཚོ་བོད་པ་འདྲ་བོ་བྱས་ན་གྲངས་གནས་60་ཙམ་བར་དུ་ཆ་ཚང་མིང་སྤྲད་ཚར་འདུག་བ། འདི་གཅིག་བྱས། འདིའི་རྗེས་ལ་ད་རྒྱལ་སྤྱིའི་རྩིས་ལུགས་འདྲ་བོ་དེ་སྒྲོམ་གཞི་དེ་ག་རེ་ཡིན་པས། གསུམ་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 གསུམ། བྱས་ཙང་ད་གིན་དཔེ་མཚོན་དེ་འདིར་སྦྱར་སོང་ན། ད་ད་གིན་ང་ཚོ་ངའི་སྒྲོམ་གཞི་འདི་ནང་ལོགས་ལ་གྲངས་ཀ་འདི་གསུམ་གཉིས་གཉིས་གཉིས་བྱས་སོང་བ། ད་རྒྱལ་སྤྱིའི་དེ་ལ་ག་རེ་གསུམ་གསུམ་གསུམ། ད་བྱས་ཙང་གྲངས་ཀ་དང་པོ་གསུམ་དེ་མཉམ་དུ་ཀློག་དང་པོ་གསུམ་དེ་མཉམ་དུ་ཀློག་རེད། དང་པོ་གསུམ་དེ་གསུམ་བཞི་དྲུག་ལབ་ཡ་དེ་ང་ཚོ་ནམ་རྒྱུན་ག་འདྲས་སེ་ཀློག་རེད། 346་ལབ་ཀློག་རེད་བ། ད་འདི་ད་ག་རང་ཅག་ཨིན་ཇི་ནང་ལ་ཕར་ལབ་ཡ་རེད། 346་ག་རེ་རེད། དེ་དོ་མི་ལི་ཡན་གྲངས་གནས་དེ་ལབ་ཡ་ཅིག་ཡོད་རེད། 346 million། ད་དེའི་རྗེས་ལ་གཉིས་པ་དེ་ལ་723་རེད་བ། 723,000་བྱས། དེའི་རྗེས་ལ་ཨ་ནི་ཐ་མ་དེ་རང་འཇགས་891། ད་དེ་རྒྱལ་སྤྱིའི་གི་འགྲོ་སྟངས་དེ་རེད་ད། ད་དེ་འདྲས་བྱས་ནས་རྒྱལ་སྤྱིའི་འགྲོ་བ་ན་ད་ད་ལྟ་མི་ལི་ཡན་རྗེས་ལ་ང་ཚོ་ག་རེ་ཡོད་རེད་བསམ་གྱི་ཡོད་རེད་བ། མི་ལི་ཡན་རྗེས་ལ་ག་རེ་འདུག་ལབ་ན་བི་ལི་ཡན། ཊི་རི་ལི་ཡན། ཀུན་ཊི་ལི་ཡན། ད་ག་ནས་སེག་ཛི་ལི་ཡན། སེབ་ཊི་ལི་ཡན། ཨོག་ཊི་ལི་ཡན། ནོ་ནི་ལི་ཡན་ལབ་ནས་ཨ་ནི་དེ་འདྲས་བྱས་ནས་ད་དུང་མུ་མཐུད་དེ་འདྲས་གྲངས་ཀའི་སྒང་ཞིབ་པོ་བྱས་འགྲོ་སོང་ན་ཆ་ཚང་ཡོད་རེད། བྱས་ཙང་ང་ཚོ་དེང་སང་ཧར་ཌིསཀ་དང་གཅིག་མང་པོ་ཅིག་ལ་གི་ག་བའི་མེ་ག་བའི་དེ་གའི་ཚང་མ་ལོ་དེ་ག་རེ་ཆ་ཚང་འདི་ནང་ལོགས་ལ་གྲངས་གནས་དེ་གའི་ཚང་མ་རྒྱལ་སྤྱིའི་འདི་ནང་ལོགས་ལ་གསལ་ཞིང་རྒྱས་པ་འདུག་ཨ་ནི་ད་ད་ལྟ་ངས་རྩིས་ལུགས་འདྲ་མ་འདྲ་གསུམ་ངོ་སྤྲོད་གནང་སོང་བ། བོད་སྲོལ། རྒྱ་གར་གྱི་རྩིས་སྲོལ། ད་ག་ནང་བཞིན་རྒྱལ་སྤྱིའི་རྩིས་སྲོལ། ད་ང་ཚོ་དེ་གའི་སྦྱངས་པ་ཙམ་མིན་པ་ང་རང་ཚོ་དུས་རྒྱུན་ནས་ག་རེ་བྱེད་དགོས་རེད། སྦྱང་ཀྱོག་དེ་སྦྱོང་བརྡར་བཏང་ནས་ཤེས་ཡོད་མ་ཡོད་བཏང་དགོས་རེད་མ་རེད། དེ་ཡིན་དུས་ཙམ་པ་ང་ཚོ་དེ་སྦྱོང་ཚན་ཆུང་ཆུང་ཞིག་བཏང་ཡོད་རེད་བ། སྦྱོང་ཚན་ཆུང་ཆུང་དེ་རྣམ་པ་ཚོས་ག་རེ་བྱེད་ཡ་རེད་ལབ་ན། བོད་སྲོལ། རྒྱལ་སྤྱི། ད་ག་ནང་བཞིན་རྒྱ་གར་དེ་གའི་གསུམ་ཆར་ཐོག་ནས་མར་བྲིས་ཡ་ཐབས་ཤེས་བཏང་རོགས་གནང་། ཨ་ནི་འདི་ཁྱེད་རང་ཚོའི་ནང་སྦྱོང་ཡིན། ལགས་སོ། ཐུགས་རྗེ་ཆེ།